Hello guys, welcome back to Roaming Gems channel. ད་དེ་རིང་ང་ཚོ་ཧོམ་ཊུར་ཅིག་སྟོན་དགོས་བསམ་སོང་། ཧོམ་ཊུར་དེ་དོ། ཁ་ཅིག་ནས་ཁ་སང་ཉི་མ་ཁ་ཤས་བི་ཌིའོ་བླུག་ཡ་རག་མ་སོང་། ད་ད་ལྟ་ནང་ལ་བསྡད་དགོས་ཐུག་ཁ་ཅིག་ནས་ལོག་ཌའུན་ཆགས་འགྲོ་དོ། ཕྱི་ལོགས་ཞེ་དྲག་འགྲོ་ཡ་མེད། ཨ་ནི་དང་ཤོས་དེ་ང་ཚོ་མཆོད་ཁང་སྟོན་དགོས། དེ་ག་ལ་ཕེབས་ཤོག Okay, let's go. དང་པོ་ང་ཚོ་མཆོད་ཁང་སྟོན་ཡ། ཨོ་ཁེ། ཕེབས་ཤོག་ཕེབས་ཤོག་ཨོ་ཁེ། དེ་མཆོད་ཁང་ཡོད་པ་ད་ལྟ་ང་ཚོ་ཡོད་སིམ་པལ་རེད། ད་ལྟ་ཁ་ཅིག་ན་མཆོད་ཁང་སིམ་པལ་ཁ་ཅིག་ན་ཡོད་ན་ཡང་ཉི་མ་ཉི་མ་ཅིག་ཅ་ལག་འདུག་དེ་རེད། ང་ཚོ་རྨོ་མོ་ཁང་པ་རྙིང་པ་སྐབས་སུ་ཅ་ལག་རྙིང་པ་རེད། ང་ཚོ་ཁེབས་ཁུ་ཅིག་གསར་པ་བཟོས་ཡོད་མ་རེད་པ། ཉི་མ་རྙིང་པ་ཅིག་རང་འདི་རང་རེད། ད་old architect, old this ཅིག་ད་མཐོང་གི་རེད་རོ། Classic type ཡིན་ན་སྙིང་རྗེ་པོ་རེད། རང་ཚོ་སྲིད་ད་ནི་བསྡད་ས་ཞུ་ཞུ་ད་ཧང་སང་འགྲོ་ཡོད་མ་རེད་དེ་ཡིན་ནའི། ཡིན་ན་ས་ཆ་འོ་ཆེན་པོ་བྱས། ཨ་ནི་ཅ་ལག་འདི་ཚོ་ཚང་མ་རྙིང་པ་བྱས། ཨ་ནི་ཉི་མ་ཅིག་རེད་ཚང་མ་མཆོད་ཁང་འདི་ཚོ་ཡོད། ཨ་ནི་མཆོད་ཁང་ནི་པུ་ར་བིའུ་དཔེ་ཡག་པོ་མཐོང་གི་རེད། དེ་ནི་མར་ལྟ་ན་ཨ་ནི་ང་ཚོ་ཅིག་ཉི་མ་ཁང་པ་འདི་རེད། ཨ་ནི་བ་རན་ཌ་པུ་ར་མཐོང་གི་རེད། ཞོགས་པའི་སྐྱིད་པོ་དཔེ་འདི་ལ་ཡག་པོ་རེད་པར་གི་ར། ཤོག་ད་ང་ཚོ་སེ་ཀེན་ང་ཚོ་ཧའུ་སི་སྟོན་ཤོག་ད་རྨོ་མོ་ཞིག་ཁང་པ་སྟོན་འོ་ཤོག་ཨོ་ཁེ། ད་ང་ཚོ་རྨོ་མོ་གི་ཁང་པ་འདི་རེད། རྨོ་མོ་ཁང་པ་དང་ངའི་སྤུན་ཀྱག་བུ་མོ་གི་ཁང་པ་གཅིག་རེད། མེད་མདོག་མདོག་ད་དེ་ནས་མར་ད་བིའུ་དཔེ་ཏག་ཏག་ཡོད་རེད། རང་ཚོ་གཟིགས་དང་། དེ་ནས་མར་ད་ཕྱི་ལོགས་པུ་ར་མཐོང་གི་རེད། རྒྱབ་ལོགས་ཀྱི་ཡོ་བིའུ་ཞོགས་པའི་དེར་དེ་རྨོ་མོ་གི་ལོ་ཀེ་ཤན་ད་སྐྱིད་ཤོས་འགྲོ་རེད། ཨ་མ་དཔེ་སྐྱིད་མྱོང་ཡོད་རེད། ད་ཉལ་ས་དེ་འདྲ་འགྲོ་རེད། མ་གྲག་གི་ཞུ་ཞུ་ཡོད་མ་རེད་ཁང་པ་ཡོད། ཡིན་ནའི་ཨེ་འདྲ་འགྲོ་རེད་ད། རྨོ་མོ་གི་ཁང་པ་སྟོན་དུ་ད་ཅིག་ཨ་ནི་ཤོག་ད་རྨོ་མོ་ཁང་པ་འདི་ས་ནང་དུ་སྒོ་རྒྱག་གོ་ཡ་དེ་ཤོག་ད་ཨ་ཅེ་དང་ཁོང་ཚོ་ཉལ་ས་འདི་རེད། འདི་ཨ་ཅེ་དང་ཁོང་ཚོ་ཉལ་ས་འདི་རེད། ཡིན་ནའི་ད་ལྟ་ཁྲ་རྒྱུག་འགྲོ་ཡོད་མ་རེད། ཡིན་ནའི་ཡང་ད་ལྟ་གཙང་མ་འགྲོ་བཟོས་བཞག་བཞག་རེད། ཨ་ནི་ད་ལྟ་རང་ཚོ་དེ་ནས་མར་བི་ལོ་ཀེ་ཤན་ཡག་པོ་རེད། བིའུ་དཔེ་སྙིང་རྗེ་མོ། ད་ལྟ་དེ་མར་བིའུ་ཡོད་སྙིང་རྗེ་མོ་རེད། བིའུ་ད་ལྟ་བིའུ་ཡོད་ཡག་པོ་རེད། ང་ཚོ་མེན་དུ་བིའུ་རེད། ཕྱི་ལོགས་པུ་ར་ཞིང་ཁ་རེད། རྒྱབ་ལོགས་གང་ཚ་ཡོད། ཨ་ནི་མདུན་གང་ཚ་ཀེམ་གི་པད་ཁོ་རོ་ལམ་ཁ་སུམ་མདོ་ལ་ད་ཡོད་མ་རེད། དེ་ཡིན་ན་ལམ་ཁ་ནང་ལོགས་ཡོད་རེད་ཡོ། ཨ་ནི་ཨོ་ཁེ་དེ་ནས་ད་འདི་ཨ་ཅེ་ཁོང་ཚོ་ཇུ་རུམ་རེད། ཨ་ནི། དེ་ལྟ་ཅ་ལག་རུ་མང་པོ་བཞག་བཞག་འདུག་ད་ཤོག་ད་ང་ཚོ་ནེག་སི་ངའི་ཨ་ཅེ་རུམ་ལ་ཤོག Let's go. ད་ངའི་རུམ་ཞུ་ར་ཕག་ཚང་འགྲོ་རེད། ད་ཚང་མ་བཟོས་ཚར་འགྲོ་རེད། ཨ་ནི་ད་རུམ་ཡོད་དེ་ནས་ད་ག་འགྲོ་བརྗོད་ད་ཅ་ལག་ཚང་མ་ཞེ་ན་ཚོགས་པའི་རྐྱང་ཞོར་ཡོད། ཨ་ནི་ངའི་ཀ་ལེག་ཤན་ཁ་ཤས་སྟོན་བཞག་རང་ད། ངའི་ཀ་ལེག་ཤན་རེད། ད་ང་སྔོན་མ་ཡ་ཨོ་ཕི་སི་བ་འགྲོ་དུས་ཨོ་ཕི་སི་འགྲོ་དུས་ད། འོན་ཀྱང་ཡ། མི་སི་པུ་གཞན་པ་འགྲོ་ཡིན་ན་དྲག་པོ་དྲག་པོ་རུ་ལྟ་འགྲོ་ར་ང་ཡ་ཨེ་འདྲ་གྱོན་འགྲོ་ཡིན་ད། ད་དེ་ཡོད་སིམ་པལ་རེད། དེ་རྒྱ་གར་གཞུང་ང་ཅིག་ལས་ཀ་བྱེད་ཡིན་ད་འདི་འགྲོ། ངའི་ཀློ་ཟེཊ་སྟོན་འོ་ར་ངའི་ཀློ་ཟེཊ་ཡ་དེ་རུམ་ཊུར་འདི་ལྟར་གི་ཀློ་ཟེཊ་འདི་སྟོན་བཞག་འོ། འདིར་ད་ངའི་ཅིག་དེ་ཨོ་ཕི་སི་ཝེར་ཨོ་ཕི་སི་ཝེར་ད་དེ་འོ་ཇུ། ཀ་ལར་ཨེ་འདྲ་ཞེས་ཀ་ལར་ཉི་མ་ཉི་མ་ཞིག་ཀ་ལར་རེ་འདྲ་ཡོད་འདིར། ཁ་ཤས་ལ་ང་གསུམ་ལ་ཡོད། བུ་མོ་2000་རག་སི་ཡ་ཝེབ་སའིཊ་ནས། ངས་ཅིག་རང་བཙོང་སོང་། ང་དུག་ལོག་ལ་ཡོད་གོ་འགྲོ་ད་མེད་རོགས་ཡ། ཡིན་ན་ཡང་ད་གཙང་མ་འགྲོ་ད་གྱོན་དགོས་ཡོད། ཡིན་ན་ཡང་ཞུ་ཞུ་ཌི་ཛའི་ནིང་ག་ཅིག་དུག་ལོག་འགྲོ་ནི་དགའ་བོ་མེད། ཨ་ནི་ཌི་ཛའི་ནིང་དུག་ལོག་འགྲོ་ད་ཁ་ཤས་དགའ་བོ་ཞུ་ད་དཔེ་ཡག་པོ་རེད། ཡིན་ན་ང་ད་དངོས་གནས་ཞེ་དྲག་དགའ་བོ་མེད་ཡ། གཙང་མ་ཡོད་ན་འགྲིག་ས་རེད་ཡ། མེད་འདུག་ད་ཡ། ད་ངས་ཅི་ད་ལས་ཀ་བྱེད་ས་ཌེསི་ཊོབ་འདི་རེད། ཌེསི་ཊོབ་སྟོན་ད། ཌེསི་ཊོབ་འདི་རེད། ཌེལ་ག་ཅིག་རེད། ཨོ་ཕི་སི་ནས་སྤྲད་སོང་ཡ། ང་ལོ་གཅིག་ནང་ལས་ཀ་བྱེད་དུ་ཡོད། ཨ་ནི་ངའི་ཊེབ་ལེཊ་དེ་དོ། ཨ་ནི་ཨིན་ཊར་ནེཊ་མེད་དོ་དོ་མོ་བཱལ་ནས་བེད་སྤྱོད་བྱེད་ཀྱི་ཡོད། ཨ་ནི་ཌསི་བིན་ཆུང་ཆུང་ཅིག་ཡོད་རེད། ཨ་ནི་ཡི་གེ་དེ་དེབ་ཀློག་ས་དེ་དོ། དེ་དེབ་དོ་ད་ང་དེ་ཨབ་དུལ་ཀ་ལམ་Ignite Mind དེ་ཀློག་དུ་ཡོད། ཨོ། ཨ་ནི་ངས་ཇི་ལྟར་དེ་ཨེ་ཌི་ཊིང་བྱས་ཡོད་ཇི་ལྟར་མེད་དོ་དོ་ལེབ་ཊོབ་འདི་རེད། HP ག་ཅིག་རེད། ཡོད་རྙིང་པ་རེད་ཡོ། ཡིན་ན་ད་ངས་དུམ་ཚང་མ་ག་ནས་འདོན་ལ་ན་ཡང་ཧོམ་ཊུར་སྟོན་དུ་རང་ངའི་ནང་མང་ཆེ་ཨེ་ཌི་ནང་ད་ཡོད་ར་ཅ་ལག་འདི་ཚང་མ་ཡང་དཔེ་བཞག་ན་ཁ་ཤས་ཨེ་ཌི་ཊིང་ག་འདྲ་བྱེད་ཡོད་རེད། ཨེ་ཌི་ཊིང་འདི་ན་བྱེད་ཀྱི་ཡོད། ཨ་ནི་མང་ཆེ་ད་ད་ཨེ་པལ་ལ་ཅིག་མོ་བཱལ་རག་ར་ཨ་ནི་ཨའི་མུ་བི་བྱེད་ཀྱི་ཡོད་རོ། ཉི་མ་དོ་ཡིན་ན་ཨེ་ཌི་ཊིང་VN ཨེབ་ལས་ད་འོ་ནས་བྱེད་ཀྱི་ཡོད། ཨ་ནི་དེ་ངའི་ཊི་རའི་པོཌ་འདི་རེད། ཡིན་ནོ་ཡིན། ཨ་ནི་དེ་པར་ཕིའུམ་ཅིག་གཏོར་དགོས་རེད་ན། ཡང་ཨི་མར་ཇེན་སི་འགྲོ་གི་ཐོན་སོང་ཡིན་ན་དྲི་མ་ཏིས་ཤིག་ གཏོར་བཞག་ན་ཡང་སྐྱིད་སིང་ངེ་ཆིག་འདུག་ཅི། འོ་འདི་འགྲོ་རེད་ངས་ཅི་ད། རུམ་ངས་ཅི་རུམ་ཆུང་ཆུང་ཅིག་པོ་ཞུ་མ་རེད། Let's go. ཤོག་ད། ཨོ་གཅིག་སྟོན་འོང་བསམ་སྟེ་ཤོག་ད། རང་ཚོ་རེ་ཊོ་རེ་ཊོ་ལབ་ན་སྔོན་མ་སྔོན་མ་ཞེ་འགྲོ་དགོས་ཡོད་ན། འདི་ཨེ་འདྲ་འགྲོ་རང་ཚོ་མཐོང་མྱོང་ཡོད་རེད། འདི་ངའི་སྤོ་བསམ་པ་ང་ལ་སྤྲད་སོང་ཡོད། ཁོ་ཅིག་སློང་ཡོད་ད་ཡོད་འདུག་ཅག་ཡ་ག་ལེ་རྒྱ་ག་འདྲ་སྙིང་རྗེ་མོ་འདུག་ད། It's a party in the Jerusalem. In the party in the འདི་ག་འདྲ་སྙིང་རྗེ་མོ་འདུག་ཨེན་ཊིག་རེད་ད་ནོ། སྔོན་མ་སྒོར་མོ་5000་སྤྲད་རེད་ད་དེ་ཚོ་ག་ཚོད་ཡིན་ན། འབུམ་གཅིག་སྤྲད་ཡོང་གི་འདུག་ཀེ་སེཊ་བླུག་ཡ་ཡོད་རེད་ཡོ། ང་སྤྲད་སོང་ཡིན་པ། ཀ་ལེག་ཤན་བྱས་བཞག་ཡིན་ཡོ། ཨོ་ཀེ། Come here. ད་མ་པ་ར་ཤོ། ཨོ་ཀེ། ཨ་མ་པ་ལགས་ཀྱིས་སྟོན་འོང་ར། ཨ་མ་པ་ལགས་ཚོ་ཞིག་རུམ་ད་ད་ཆུང་ཆུང་ཅིག་མ་ཞོན་མ་རེད། ཅ་ལག་རོ་པོ་ར་གཏོར་ནས་བཞག་ཞིག་ཞོན། རུམ་ཆུང་ཆུང་ཅིག་བྱས། ཨ་ནི་དེ་སོ་ཕ་དེ་ཚོ་ཁྱིམ་ཉོ་བར་དང་སོ་ཕ་དེ་འདི་སོ་ཕ་ཡོད། སོ་ཕ་གཉིས་ཡོད་ད་ར། སོ་ཕ་གཅིག་རེད་ད་ཡང་གཉིས་བཟོས་བཞག་ཡོད་ད། གཅིག་ཕ་ཡི་ལི་ཝིང་རུམ་ལ་ཡོད་རེད། གཅིག་ང་ཚོ་འདི་ཡོད་ར། ཨ་མ་པ་ཅི་རུམ། ཨ་ནི་ཤེལ་སྒོ་འདི་དོ་ཨལ་མ་རི་ཞིག་འདི་དོ། ཨ་ནི་འདི་སྟོན་ར་ཕྱི་ལོ། ང་ཚོ་འདི་བིའུ་དེ་ཡང་ཉག་པོ་ཡོད་རེད་ལ་ཡིན་འདི་སི་དོ། རང་ཚོ་སི་ད་ལེ། དོ་བིའུ་ཉག་པོ་ཡོད་རེད་ལེ་ཡིན་ན། Let's go. འདི་ནས་མ་བི་ཡོ། བིའུ་སྙིང་རྗེ་མོ་རེད་ལེ། ད་ད་ཁང་པ་ཨ་མ་ཚོ་ད་ད་ཆུང་ཆུང་ཞིག་མ་ཞིག་མ་དེ་མ་པུ་ར་སྟོན་ད། སྙིང་རྗེ་མོ་དོ་ཨ་མ་ཚོ་འདི་རུམ་ཆེ་རེད་ཡོ། རུམ་འདི་ཆེ་ཆེ་འདི་འདྲ་བརྗོད་རེད། ཨོ་ཀེ་ཤོ། ང་ཚོ་ཐག་ཚང་གཏོང་བ། Let's go. ཐབ་ཚང་འདི་འགྲོ་རྒྱུ་རེད། ཐབ་ཚང་ད་ཐབ་ཚང་འདི་འགྲོ་རྒྱུ། ཐབ་ཚང་ཡ་གན་སྟོན་དེ་གི་སྐོར་ར་རྒྱག་ཤོག་ཡ་གན་སྐོར་ར་རྒྱག་ཤོག་འདི་ཤེལ་འདི་སྟོན་དེ་ལས་བཟང་པོ་འདི་ཤེལ་འདི་སྟོན། ལོ་ཨེ་འདྲ་འགྲོ་རྒྱུ་ད་ལུགས་ཡོད་དེ་ཨིན་ཇི་ལུགས་འགྲོ་རྒྱུ་རེད། ཨ་ནི་ཤོད་ནང་ལོགས་ཤོད་ནང་ལོགས་ཤོད་ག་ལེ་ག་ལེ་ཤོད་འགྲོ། ཨེ་འདྲ་འགྲོ་གི་ད། འདི་ཚོ་ཌྲོ་ཝར་འདི་ཚོ་ཉོ་ཡག་པོ་བཟོས་ཤིག་ཡོད་ཁོང་ཚོས་ཌྲོ་ཝར་དཔེ་ཡག་པོ་བཟོས་ཤོག་ཡང་གོང་དཔེ་ཆེན་པོ་ལིང་དང་དེ་ཚོ་དུས་ཚོད་ལ། གཅིག་ཡོད་ཁ་ལོ་བ་དེང་སང་མི་འདི་ཚོ་ལས་ཀ་བྱེད་མཁན་འདུག་ཀར་པེན་ཊར་འདི་ཡོད་གོང་ཆེན་པོ་ལིང་འདུག་འདི་ཚང་མ་འདི་ཀོ་ལི་ཊི་ཡོད་ཡག་པོ་འདུག་དུས་ཚོད་འདུག་ཀ་ལར་ཀོམ་བི་ནེ་ཤན་འདི་ནང་མི་འདམ་ཡོད་འགྲོ་རེད་ང་ད་ཧ་གོ་མི་ཡོང་། ཨེ་འདྲ་འགྲོ་རྒྱུ་རེད་ད་ལུགས། ད་ང་ཚོ་ལི་ཝིང་རུམ་ལོག་གོ། ཤོག་ལི་ཝིང་རུམ། ཨུ་ཧུ། ལི་ཝིང་རུམ་ཨེ་འདྲ་འགྲོ་རྒྱུ་རེད། ལི་ཝིང་རུམ་ཨེ་འདྲ་འགྲོ་རྒྱུ་རེད། ཊི་ཝི་རྙིང་པ་རྙིང་པ་འགྲོ་རེད། ལོ་གསུམ་བཞི་ལྔ་རྙིང་པ་འགྲོ་རེད། ཊི་ཝི་སྟོན་དང་ཡོད་རྙིང་པ། ཌྲོ་ཝར་འདི་བཟོས་འདི་ཡོད་གོང་ཆེན་པོ་རེད་ཤག་ཡིན་ནའི་ལི་ཝིང་རུམ་ཟེར་དེ་ག་འདྲ་མཐོང་གི་འདུག་ཡི་གེ་ལྟ། ཨོ་ཀེ། ཨེ་འདྲ་འགྲོ་རེད་ཤག་ལེ། ད་ཤོག་ཨ་ནི་ཕྱི་ལོགས་ལ། ཕྱི་ལོགས་དང་། ཀུ་ཤུ་70%་བསྡད་ས་དེ་རེད་ཤག་ཨོ་ཀེ། ཡིན་ཕ་ཆེ་སེམས་བསྟན་ན། ཡིན་མིན་ནི་70%་འདི་ཚོ་འདིར་དང་། པུ་ར་གར་ཌེན་བསྟན་བཟང་པོ། འདི་གར་ཌེན། གར་ཌེན་འདི་ཨ་མ་ངོམ་ཅིག་གར་ཌེན་བསྟན་སེམས་ཕྱི་ལོགས་རུམ་བསྟན། ད་ཕྱི་ལོགས་ད་དཔེ་ཚ་རིང་སི་ཡོད་དེ་ཡོད། ད་ངས་ཨོ་ཝར་བིའུ་ཏོ་ཨོ་ཝར་བིའུ་ཕྱི་ལོགས་བ་ཆི། མེ་ཏོག་རུ་མོ་ལྟ་བུ། ད་ཆུ་དང་ད་ཕྱི་ལོགས་འགྲོ་ད་སྒང་སྒང་ལ་བལྟས་པུ་ར། དེ། དེ་པུ་ར་རྩི་ཤིང་བཏབ་ཤོར་ཏོ། དེ་པུ་ར་རྩི་ཤིང་བཏབ་ཤོར་ཏོ། དེ་ལ་ཁ་ཡ་ལ་ན་ཧའུ་ཡ། སོ་མ་རིག་འདུག་ར། ཐབ་རྒྱ་འདུག་ཧའུ་ཡ། སོ་མ་རིག་ཤོར་འདུག་ད་ང་ཚོ། རྒྱབ་ལོགས་འགྲོ་ར། ད་ང་ཚོ། ཧ་ལོ་རེ། Picnic spot. ཨུ་ཧུ། ནང་ལ་ཤོད་དང་པོ། लाखों मिले कोई भी ना तुमसा मिला। ཧ་གོ་ས་ད་དེ་ཧ་ཅང་པིག་ནིག་སི་པོཊ་ཡིན་ན་མིན་ན། ཤོད་དོ་ད་ཤོད་དོ་དེ་ནི་མ་ཕྱི་རོལ་བིའུ་དང་ཕྱི་རོལ་དང་། ཕྱི་རོལ་ཨོལ་བིའུ་དང་དེ་ནི་ཡིན་ནོ། དོ། རུང་སྟེ། Wow. What director? Please show me here. ད་ཁོ་དེ་རིང་བི་ཌིའོ་ཤུཊ་བྱས་སོང་། ཁོ་ལ་སྒོར་མོ་25་རི་ཅར་ཇི་རྒྱག་ཡ་དགོངས་དག། Thank you. ང་ལ་བེ་སི་བྱེད་ས་འདི་མཐོང་འདུག་འདི་ན་ཅི་བསྡད་ཡོད་མ་སོང་ཨ་ཅེ། ཁ་ཅན་ནས་བདེ་བོ་བདེ་བོ་སོང་བསྡད་ར་མ་སོང་ལོ་གསར་གཅིག་པུ་བསྡད་ར་ཟེར། Because I saw them in internet that so many home tours are trending nowadays. So due to that only, I upload that and hope to see you soon.